ལགས་སོ། རྟག་ཏུ་ངུ་ཡི་ཨ་ནི་རྟོགས་བརྗོད་ཀྱི་འཆད་ཁྲིད། ཚོགས་པ་ནང་ལ་བཞུགས་པའི་ཆོས་གྲོགས་ལྷན་རྒྱས་ཚང་མ་ལོག་ལ་སྐུ་ཁམས་བཟང་ཞུ་རྒྱུ་ཡིན། ད་དེ་རིང་འདི་རྟག་ཏུ་ངུ་ཡི་འཆད་ཁྲིད་བྱེད་ཡག་གི་ཉི་མ་དྲུག་པ་དེ་ཡིན། ད་ཉི་མ་དྲུག་པ་བར་དུ་ལ་ཁ་སང་དང་པོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དབེན་པའི་གནས་ཤིག་ལ་བཞུགས་པའི་སྐབས། བར་སྣང་ནས་ཁྱོད་ཤར་ཕྱོགས་སུ་སོང་ན། དེ་ནི་ག་རེ་ཟེར་དགོས་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་པ་ཐོས་ཀྱི་རེད་ཟེར་ནས་སྒྲ་གྲགས་པ་དང་། དེ་ནས་ཤར་ཕྱོགས་སུ་སོང་བའི་ལམ་བར་ལ། ཨ་ནི་དེ་བཞིན་གཤེགས་པའི་སྐུ་མཇལ་བ། དེ་བཞིན་གཤེགས་པའི་སྐུ་དེ་གིས་ཤར་ཕྱོགས་གྲོང་ཁྱེར་སྤོས་ལྡན་ཞེས་པའི་ཡུལ་དེ་ན། ཚེ་རབས་སྔ་ནས་འབྲེལ་བ་ཡོད་པའི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་མཇལ་གྱི་རེད། དེའི་དྲུང་ནས་གདམས་པ་ཞུ་དགོས་ཀྱི་རེད། དེ་གསུངས་པ་དང་། དེའི་ཆེད་དུ་ཨ་ནི་གདམས་པ་ཞུ་ཡག་གི་དེ་གི་ཡོན་ལྟ་བུ་ཅིག་ལ་ཕུལ་ཡག་གང་ཡང་མེད་པའི་སྐབས་དེ་ལ། ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས། རང་གི་ལུས་བཙོངས་ནས་དེའི་གི་རིན་གྱིས་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ལ་བསྙེན་བཀུར་བྱའོ་སྙམ་ནས་རང་གི་ལུས་བཙོངས་པའི་ལམ་བར་དེ་ལ་ཡང་ཨ་ནི་རྒྱལ་ཆེན་བྲམ་ཟེའི་གཟུགས་སུ་སྤྲུལ་ནས་སླེབས། དེའི་སྐབས་དེ་ལ་ཨ་ནི་ཁོང་གིས་ག་རེ་ཟེར་དགོས་རེད། སྦྱིན་སྲེག་དང་མཆོད་སྦྱིན་གྱི་ཆེད་དུ་ཨ་ནི་ཤ་དང་ཁྲག་དེ་གས་དེ་ཉོ་གི་ཡིན་ཟེར་ནས་གསུངས་ཡོང་དུས། ད་དེ་གས་དེ་ཨ་ནི་བཙོང་ཡག་གི་ཆེད་དུ་རྩིག་པའི་གི་གྲོང་དེ་ལ་ཨ་ནི་ག་རེ་ཞུ་དགོས་རེད། རང་གི་ཤ་གཏུབ། ཨ་ནི་རྐང་དང་རུས་པ་དེ་འདྲ་གཅོག་ཡག་གི་ཆེད་དུ་རྩིག་པའི་གི་གྲོང་ལ་ཕྱིན་པའི་སྐབས་དེ་ལ་ཡིན་ན། ཨ་ནི་དེའི་གི་འགྲམ་གྱི་ཚོང་དཔོན་གྱི་ནང་ཁྱིམ་ཅིག་ཡོད་པ། དེའི་གི་ཁང་པའི་གི་ཡང་ཐོག་ལ་ཚོང་དཔོན་གྱི་བུ་མོ་གཟུགས་མཛེས་ཤིང་ལྟ་ན་སྡུག་པ་ཅིག་གིས་རོལ་མོ་བྱེད་བཞིན་པ། དེའི་གི་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱིས་རང་གི་ལུས་ཨ་ནི་བྲམ་ཟེ་དེ་ལ་ཡང་གཏོང་བཞིན་པ་དེ་མཐོང་བའི་སྐབས་དེ་ལ་ཡིན་ན། སྐབས་དེ་མ་ཉིད་དུ་ཨ་ནི་ཚོང་དཔོན་གྱི་བུ་མོ་དེས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་ཡ་ད་ལྟ་ག་དང་ཨ་ནི་དེ་གི་འགྲམ་དུ་སླེབས་པ་རེད་ཟེར་ས་གི་མཚམས་དེ་ལ་སླེབས་ཡོད། ད་དེ་ཡང་། བདག་གི་ལུས་ལའང་ཆགས་མེད་པར། བྲམ་ཟེའི་ཤ་ཁྲག་འདོད་པ་ལ། གཏོང་བར་ཞུགས་པ་དེ་མཐོང་ནས། བཟང་མོ་དེ་ཡི་ལུས་དང་སེམས། ཤིན་ཏུ་འདར་བར་གྱུར་པ་ནི། གཡོ་བའི་མཚོ་ནང་ཟླ་གཟུགས་བཞིན། ཟེར་དེ་རེད། དེ་གི་དོན་དག་དེ་ག་རེ་ཟེར་དགོས་པ་རེད་ཟེར་དུས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེ་ཡིས། རང་ཉིད་ཀྱི་ལུས་ཡིན་ན་ཡང་ཆགས་པ་མེད་པ་བྱས་ནས། ནི་རྒྱལ་ཆེན་བྲམ་ཟེ་གི་གཟུགས་སུ་སྤྲུལ་བ་དེ་གིས་ཤ་ཁྲག་འདོད་པ་དེ་ལ་ཡང་ཨ་ནི་ཤ་ཁྲག་རང་གི་ལུས་ལ་ཆགས་པ་མེད་པའི་ཐོག་ནས་ཤ་ཁྲག་གཏོང་བའམ་དེ་ལ་བཙོང་བ་ལ་ཞུགས་པ་དེ་ནི་ཚོང་དཔོན་གྱི་བུ་མོ་དེ་ཡིས་མཐོང་བའི་སྐབས་སུ། ཨ་ནི་བཟང་མོ་དེ་ཡི་ལུས་དང་སེམས་ཡོངས་སུ་རྫོགས་པ་ལུས་འདར་བ་སེམས་པ་གཡོ་དགོས་ཡག་གི་ལུས་དང་སེམས་ཤིན་ཏུ་འདར་བར་གྱུར་པ་ནི་དཔེ་ག་འདྲའི་འདྲ་ཅིག་རེད་ཟེར་ན། ཨ་ནི་དཔེ་དེ་རླུང་གིས་དལ་བུར་གཡོ་བའི་མཚོ་ཡི་ནང་ལ་ཟླ་བའི་གཟུགས་བརྙན་ཡང་དལ་བུར་གཡོ་བ་ནང་བཞིན་བྱས་ནས་ལུས་འདར་སེམས་གཡོ་བའི་ངང་ཚུལ་དེ་དང་ལྡན་པའི་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་ཡང་ཨ་ནི་མཇལ་ཁ་ཨ་ནི་འགྲམ་ལ་བཅར་བ་རེད། དེ་རེད། ད་འདི་གི་ཨ་ནི་ཚིགས་བཅད་འདི་གི་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་ཕལ་ཆེར་དངོས་དཔེ་འདྲ་བོ་ཆགས་ཀྱི་འདུག་བསམ་ས་འདྲ་བོ་ཅིག་འདུག་བ། འོ་དེ་རེད་ཤག་དེ་ནས་བུ་མོ་དེ་གིས་བྱང་ཆུབ་སེམས་དཔའ་བྱ་དཀའ་བ་སྤྱོད་པ་དེ་མཐོང་ནས་ལུས་ཤིན་ཏུ་གཡོ་བའི་རླུང་གིས་བསྐྱོད་པའི་ཤིང་ལྟར་འདར་ཞིང་མིག་མཆི་མས་གང་བཞིན་དུ་འདི་སྐད་ཅེས་སྨྲས་སོ། དེའི་ཚིག་དེ་གོ་བ་མ་རག་གི་མི་འདུག་བ། ཨ་ནི་ག་རེ་གསུངས་པ་རེད་ཟེར་ནས་ལབ་པ་ཡིན་ན། གང་ཞིག་ལང་ཚོ་གསར་པའི་མེ་ཏོག་གིས་བཀྲ་ཞིང་། མཐོ་རིས་ཡོན་ཏན་ཡལ་གའི་ཁྱོན་ཡངས་ཤིན་ཏུ་མཛེས། དལ་འབྱོར་ཡོངས་སུ་མཛེས་པའི་ལུས་འདི་ཅི་སླད་དུ། བརྩེ་བྲལ་བྲམ་ཟེ་འདི་ལ་དེ་རིང་གཏོང་བར་བྱེད། ད་ནི་བུ་མོ་དེ་གི་དྲི་བ་དེ་ཚིགས་བཅད་ཀྱི་ལམ་ནས་མར་གསུངས་ཡོང་དུས་ཙམ་པ་ལ་གང་ཞིག་ཅི་ཡི་ཚུལ་དུ་ལ་སྨོས་ནས། གཞོན་ནུ་གི་ལང་ཚོ་གསར་པའི་གི་མེ་ཏོག་གཞོན་ནུ་གི་ལང་ཚོ་གསར་པ་དེ་མེ་ཏོག་གི་གཟུགས་སུ་བཀོད་ནས་དེ་འདྲ་བའི་མེ་ཏོག་ཕུན་སུམ་ཚོགས་པ་བཀྲ་ཞིང་། ཨ་ནི་མངོན་པར་མཐོ་བའི་ཨ་ནི་དཔེ་དེ་ཨ་ནི་མིག་གི་ད་ཡོན་ཏན་ཟེར་དགོས་རེད་བ། མཐོ་རིས་ཀྱི་ཡོན་ཏན་གྱི་ཡོན་ཏན་དེ་ཡལ་གའི་གཟུགས་སུ་བཀོད་ནས་མཐོ་རིས་ཀྱི་ཡོན་ཏན་གྱི་ཡལ་གའི་ཁྱོན་ཡངས་ཤིན་ཏུ་མཛེས་པ། དེ་འདྲའི་གི་ཁྱད་ཆོས་དང་ལྡན་པའི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་རྩ་ཆེ་བ་རྙེད་པར་དཀའ་བ། རྙེད་ན་དོན་ཆེ་བ་འདི་ཉིད་དཔེ་དེ་ག་རེ་ཟེར་དགོས་རེད། ཅིའི་སླད་དུ་བརྩེ་བ་དང་བྲལ་བའི་བྲམ་ཟེ་འདི་ལ་དེ་རིང་ཁྱེད་རང་གིས་བཏང་གི་ཡོད། དེ་ལ་སྤྲད་ཀྱི་ཡོད། དེ་གི་ཆེད་དུ་གཏུབ་ཀྱི་ཡོད། བྱས་ནས་དྲི་བ་ཞིག་བཏང་བ་རེད། དེ་འདྲ་བའི་གི་དྲི་བ་འདི་སྙན་ངག་ནང་ལོགས་ལ་བྱས་པ་ཡིན་ན་ཕལ་ཆེར་བདེན་པའི་གཟུགས་ཅན་ནང་ལ་བཞག་ན་འགྲིག་མཁན་འདྲ་ཞིག་འདུག་དེ་འདྲའི་བྱས་ནས་དྲི་བ་ཅིག་ཕར་བཏང་ཡོང་དུས་ཙམ་པ་ལ་དེ་ད་དྲི་བ་དེ་ག་རེ་རེད་ཟེར་ན་དཔེ་དེ་ལང་ཚོ་གསར་པ་ཡིན་པ། མཐོ་རིས་ཀྱི་ཡོན་ཏན་དང་ལྡན་པ། དད་པ་བཅུ་དང་འབྱོར་པ་བཅུ་ཚང་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཤིན་ཏུ་རྙེད་པར་དཀའ་བ་རྙེད་ན་དོན་ཆེ་བའི་ལུས་འདི་ཉིད་ཅི་ཡི་སླད་དུ་ཁྱེད་རང་གི་བྲམ་ཟེ་བརྩེ་བ་མེད་མཁན་དེ་ལ་སྤྲད་ཀྱི་ཡོད་ཅེས་ནས་དྲི་བ་འདི་བཏང་བ་རེད། ཚོང་དཔོན་གྱི་བུ་མོ་དེ་གིས། ད་ཚོང་དཔོན་གྱི་བུ་མོ་དེ་གིས་དྲི་བ་དེ་བཏང་པའི་སྐབས་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་ཀྱིས། སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ག་རེ་གསུངས་པ་རེད་ཟེར་ན། དེ་སྐད་སྨྲས་ཚེ་སེམས་དཔའ་ཆེ། རབ་རྒྱས་ཞལ་གྱི་ཆུ་སྐྱེས་མཆོག་ཨ་ནི་གེ་སར་སོ་ཕྲེང་གསལ་ལྡན་པའི་བཟང་མོ་ལ་ནི་འདི་སྐད་སྨྲས། ད་བཟང་མོས་དེ་འདྲའི་ཅིག་སྐད་ཆ་དྲིས་པའི་སྐབས་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དེ་ནི་རབ་ཏུ་རྒྱས་པའི་ཞལ་གྱི་ཆུ་སྐྱེས། ཆུ་སྐྱེས་ཟེར་ན་མེ་ཏོག་པད་མ། ཞལ་གྱི་ཆུ་སྐྱེས་མཆོག་དེ། ཆུ་སྐྱེས་དེ། ཨ་ནི་རྦད་དེ་སོ་ཡི་གེ་སར་གྱི་ཨ་ནི་རྦད་དེ་ཕྲེང་བ་གསལ་བ་དང་ལྡན་པ། གསལ་བ་དང་ལྡན་པའི་ཐོག་ནས་ཟེར་ལབ་དུས་ཙམ་པ་ལ་ད་སྙན་ངག་ནང་ལ་ལབ་བཞག་རེད། མ་གཞི་གང་བྱས་འཛུམ་ཤིག་ཤིག་ངོས་ནས་ཨ་ནི་བཟང་མོ་ལ་ནི་འདི་སྐད་སྨྲས། ད་ཚོང་དཔོན་གྱི་བུ་མོ་བཟང་མོ་ལ་ཡ་ཨ་ནི་འདི་འདྲས་ཅིག་ལབ་པ་རེད། ག་རེ་ལབ་པ་རེད་ཟེར་ན། སྲིང་མོ། འདི་ཚོ་ཀློག་འོང་དུས་ཙམ་པ་ལ་སྲིང་མོ་བདག་ནི་བཀྲེན་པ་སྟེ་ཟེར་ཀློག་ཡས་མེད་པ་འདྲ། སྲིང་མོ་བདག་ནི་བཀྲེན་པ་སྟེ། དགེ་བའི་བཤེས་དང་གདམས་ངག་དག་དོན་དུ་གཉེར་ལ་མཆོད་པའི་རྫས། སྒྲུབ་སླད་ལུས་འདི་འདི་ལ་གཏོང་། བྱས་ནས་བཟང་མོ་ལ་ག་རེ་ནི་ལབ་པ་རེད་ལབ་དུས་སྲིང་མོ་ཟེར་བ། ད་ཅི་མིང་པོ་དང་སྲིང་མོ་ཟེར་བྱས་ནས་ལབ་པ་ནང་བཞིན་བྱས་ནས་སྲིང་མོ། ཨ་ནི་བདག་ནི་ཧ་ཅང་གི་བཀྲེན་པ། བའོ་ཀ་ར་བཏགས་ཀྲ་འགྲེང་བུ་ཀྲེ་ན་བཀྲེན་ཞེས་པ་ནི་དབུལ་པོའི་གི་དོན་དག་རེད། ང་ཚོ་ཞེ་དྲག་གི་དབུལ་ཞིང་ཕོངས་པ་ཡིན། དེ་འདྲ་ཡིན་པ་ཡིན་ཙང་དགེ་བའི་བཤེས་གཉེན་བྱེད་ཡ། དགེ་བའི་བཤེས་གཉེན་ལ་བསྙེན་བཀུར་བྱེད་ཡ་དང་། དེའི་གི་གདམས་ངག་དེ་ཨ་ནི་རྦད་དེ་ཐོས་ཡ་གི་ཆེད་དུ་ལ་ཡིན་ན་ཡོན་ཕུལ་ཡ། ཡོན་དེ་འདྲའི་ཕུལ་ཡ་གང་ཡང་མེད་པ་ཡིན་ཙང་དེའི་གི་ཆེད་དུ་མཆོད་པའི་གི་རྫས་ག་རེ་ཟེར་དགོས་རེད། དེ་ལ་མཆོད་པ་ཕུལ་ཡ་གི་ཆེད་དུ། འདི་ལ་བསྙེན་བཀུར་ཞུ་ཡ་གི་ཆེད་དུ་ལུས་འདི་ཁོ་ལ་བཏང་གི་ཡོད། འོ་འདུག་བྱས་ནས་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་ལན་དེ་རེད། ང་ཞེ་དྲག་གི་དབུལ་ཞིང་ཕོངས་པ་ཡིན། དགེ་བའི་བཤེས་གཉེན་མཇལ་ཡ་དང་དགེ་བའི་བཤེས་གཉེན་ལ་གདམས་ངག་ཞུ་ཡ་གི་ལ་བསྙེན་བཀུར་ཞུ་ཡ་གི་ཆེད་དུ་ཨ་ནི་ངས་འདི་ལུས་འདི་ཨ་ནི་བྲམ་ཟེ་འདི་ལ་བཏང་གི་ཡོད་ཟེར་ནས་ལབ་པ་རེད། འདི་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་ཕལ་ཆེར་བྱ་བ་རང་བཞིན་བརྗོད་པའི་རྒྱན་ཡིན་ས་རེད། དེ་སྐད་ཅེས་སྨྲས་པ་དང་བུ་མོ་དེས་འདི་སྐད་ཅེས་སྨྲས་སོ། བུ་མོ་དེ་གིས་ག་རེ་གསུངས་པ་རེད་ཟེར་ལབ་ན། ཁྱོད་ཀྱིས་དེ་ལ་བསྙེན་བཀུར་བའི་ཡོན་ཏན་གྱི་རྣམ་པ་ཅི་ཞིག་ཐོབ། དེ་བདེན་པ་རེད་བ། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཁྱོད་ཀྱིས་ཨ་ནི་དགེ་བའི་བཤེས་གཉེན་གྱི་དྲུང་ནས་ཨ་ནི་རྦད་དེ་གདམས་པ་ཞུ་ཡག་གི་ཆེད་དུ་ཁྱེད་རང་གི་ལུས་ཡིན་ན་ཡང་ཕར་བཙོང་དགོས་ཡ་ཆགས་ཀྱི་ཡོད་ན། དེ་འདྲ་བའི་གི་དེ་ལ་བསྙེན་བཀུར་བྱས་ན་ཁེ་བཟང་ཁ་ཐུག་དེང་སང་ཕལ་སྐད་འདྲ་བོ་བྱས་ན་ཁ་ཐུག་ལབ་པ་ཡིན་ན་ཅི་ཁེ་བཟང་ཅི་ཡོད་རེད། ཡོན་ཏན་གྱི་རྣམ་པ་ཅི་ཐོབ་ཀྱི་རེད་ལབ་འོང་དུས། གདོང་བཞི་པའང་མིག་སྟོང་ལྡན་པའམ། གྲགས་པའང་པདྨོའི་གཉེན་དང་ཟླ་ལྔ་པ། རྣམ་འཕྲུལ་པོའང་ཉི་མའམ་ཟླ་བའམ། འཁོར་ལོས་སྒྱུར་རམ་གང་ཞིག་ཐོབ་པར་འདོད། ད་ག་རེ་ཐོབ་ཀྱི་རེད་ལབ་དུས་ཙམ་པ་ལ། དེ་ལ་བསྙེན་བཀུར་བྱས་ནས་ཅིག་གི་གདོང་བཞི་པ་ཟེར་དུས་ཚངས་པའི་གི་གོ་འཕང་ཐོབ་ཀྱི་རེད་པས། མིག་སྟོང་ལྡན་པ་ཟེར་དུས་རྒྱལ་ཆེན་གྱི་གོ་འཕང་འདྲ་ཞིག་ཐོབ་ཀྱི་རེད་པས། དྲག་པོ་ཟེར་དུས་དབང་ཕྱུག་ལྷ་དབང་ཕྱུག་གི་ཅིག་གི་ལ་སྐྱེ་བ་ལེན་ཡ་འདྲ་བོ་ཡོང་གི་རེད་པས། པདྨོའི་གཉེན་ཟེར་དུས་ཙམ་པ་ལ་ཁྱབ་འཇུག་ཁྱབ་འཇུག་ལ་སྐྱེ་བ་ལེན་ཡ་ཡོད་རེད་པས། ཨ་ནི་ཟླ་ལྔ་པ་ཟེར་ནས་བདུད་དགའ་རབ་དབང་ཕྱུག་དེ་ལ་སྐྱེ་བ་ལེན་གྱི་རེད་པས། རྣམ་ཐོས་བུ་ཟེར་དུས་རྣམ་ཐོས་སྲས། ཉི་མ་ལ་སྐྱེ་བ་ལེན་ཡ། ཟླ་བ་ལ་སྐྱེ་བ་ལེན་ཡ། འཁོར་ལོས་སྒྱུར་བའི་སྐྱེ་བ་ལེན་ཡ་འདྲ་ག་རེ་ད། དེ་འདྲའི་དེ་ལ་བསྙེན་བཀུར་བྱས་ནས་ཁྱོད་ཀྱིས་དགེ་བའི་བཤེས་གཉེན་དེ་ལ་བསྙེན་བཀུར་བྱས་ཡ་ལ་རང་གི་ལུས་ཡིན་ན་ཡང་ཅིག་བཏང་གི་ཡིན་ལབ་ཀྱི་འདུག་དེ་ལ་བཏང་ནས་ག་རེ་བྱས་ཡ་རེད། ཚངས་པ་ལ་སྐྱེ་བོ་འགྱུར་གྱི་རེད་པས། རྒྱལ་བྱེད་ལ་འཇུག་གི་རེད་པས། དབང་ཕྱུག་ལ་འཇུག་གི་རེད་པས། ཁྱབ་འཇུག་ལ་འཇུག་གི་རེད་པས། བདུད་དགའ་རབ་དབང་ཕྱུག་ལ་འཇུག་གི་རེད་པས། རྣམ་ཐོས་སྲས་ལ་འཇུག་གི་རེད་པས། ཉི་མ་དང་ཟླ་བ་ག་རེ་ལ་འཇུག་གི་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་འཇུག་གི་རེད་པས། ག་རེ་ཡོད་རེད་ཟེར་བྱས་ནས་བུ་མོ་དེ་གིས་དྲི་བ་བཏང་བ་རེད། ད་ནམ་རྒྱུན་ཡོངས་གྲགས་ལ་ཡིན་ན་ད་དེ་བྱས་ན་ཅིག་དེང་སང་བྱས་པ་ཡིན་ན་པེ་ཤག་ག་རེ་རག་གི་རེད། ཁེ་བཟང་ག་རེ་ཡོད་རེད། ཁྱོད་ལ་གོ་གནས་ག་རེ་རག་གི་རེད་ཟེར་ཡག་གི་སྐད་ཆ་དྲིས་པ་ནང་བཞིན་བྱས་ནས་ཁེ་བཟང་ག་རེ་ཡོད་རེད་ཟེར་བྱས་ནས་སྐད་ཆ་དྲིས་ཡོང་དུས་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔས་སྨྲས་པ། ད་བྱང་ཆུབ་སེམས་དཔས་ཀྱིས། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡིས་ད་འདི་ལ་ཡང་ལན་སྐྱོན་གྱི་ཡོད་རེད། ལན་དེའི་ཚིགས་བཅད་ཀྱི་ནང་ལོགས་ལ་ཕལ་ཆེར་ཤོ་ལོ་ཀ་གཉིས་ནང་ལོགས་ལ་སྐྱོན་གྱི་འདུག་ཨ། ད་འདི་ག་རེ་རེད་ཟེར་ན། སྐྱེ་དགུ་གླིང་བཞིའི་རྒྱན་དུ་གྱུར་པ་དང་། གཏིང་ཟབ་སྟོང་ཉིད་རྒྱ་མཚོ་གསལ་བའི་ཕྱིར། ཉིན་མཚན་འདོད་པ་བཅོམ་པའི་བརྩོན་འགྲུས་ཀྱིས། རྣམ་གྲོལ་པད་ཚལ་འབྱེད་པའི་ཉིན་བྱེད་འདིས། གཞན་ལ་ལམ་སྟོན་སྦྱོར་བ་ལྟ་ཞོག་གི། རང་གི་ལུས་ཀྱང་སྲ་བར་མི་ནུས་པའི། མེ་ཁྱེར་འོད་ལ་སྨོན་པར་བྱེད་པ་ནི། འཇིག་རྟེན་འདི་ན་འགའ་ཙམ་མཐོང་ངམ་ཅི། དེ་འདྲའི་བྱས་ནས་ལབ་ཡོང་དུས་ཙམ་པ་ལ་དེ་འདྲའི་གི་ད་ཅིག་གོང་ལ་བཤད་བསྡད་ཡག་གི་ཚངས་པ་དང་རྒྱལ་ཆེན་དང་དབང་ཕྱུག་དང་ཁྱབ་འཇུག་ལ་སོགས་པ་དེ་གས་དེ་ལ། ཅིག་སོ་སོའི་སྐྱེ་བ་ག་རེ་ག་བ་བླངས་མ་བླངས་ཀྱི་རང་དབང་ཙམ་ཅིག་ཡང་སྐྱེ་ཡོད་མ་རེད། དེ་འདྲའི་ཡིན་པ་ཡིན་ཙང་གཞན་ཨ་ནི་རྦད་དེ་སྡུག་བསྔལ་ལས་བསྒྲལ་བར་བྱེད་པ། དེ་འདྲའི་གི་ནུས་པ་ཞིག་ད་ག་ནས་ཡོད། སོ་སོ་གང་དུ་སྐྱེ་བ་ལེན་ཡས་ཀྱི་གནས་ཚུལ་ཙམ་ཅིག་ཡང་སོ་སོ་གིས་ཧ་གོ་གི་ཡོད་མ་རེད། སོ་སོ་ལ་རང་དབང་ཡོད་མ་རེད། སྐྱེ་འཆི་ལ་རང་དབང་སྐྱེ་ཡོད་མ་རེད། དེ་འདྲའི་ཅིག་ལ་ད་ཡོན་ཏན་ཅི་ཡོད་རེད་ཟེར་ནས་ད་ཕ་དོན་དག་རྡོག་རྡོག་འདྲ་བོ་ཅིག་ཞུས་པ་ཡིན་ན་ད་དེ་གས་དེ་ད་ད་ག་ཟེ་རེད་ཟེར་ཡ་འདྲ་བོ་ཅིག་དེ་གསུངས་པ་རེད། དེ་ལྟར་བྱང་ཆུབ་སེམས་དཔའ་ཆེན་པོ་དེས་བཞིན་གྱི་མདངས་རབ་ཏུ་གསལ་བའི་དོན་དུ་གཉེར་བར་བྱ་བའི་གནས་ཟབ་མོ་བསྟན་པ་དེ་ཐོས་ནས་ བུ་མོ་དེའི་སྔོན་གྱི་དགེ་བའི་རྩ་བའི་མཐུ་བརྟས་པར་གྱུར་ཅིང་། བྱ་དཀའ་བའི་གནས་གཞན་དུ་བདག་གི་ལུས་ལ་ཡང་ལྟོས་པ་མེད་པར་གཏོང་བ་དེ་མཐོང་ནས་འདི་སྙམ་དུ་བསམས་སོ། དེ་འདྲའི་བྱས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་ཚོང་དཔོན་གྱི་བུ་མོ་དེ་ལ། ཅིག་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་པ་ཟེར་ན་ཅི་ཟེར་གྱི་ཡོད་རེད། དེ་གི་དེ་འདྲ་བའི་གི་གོ་འཕང་དེ་ཐོབ་ད་དེ་གི་ལམ་དེ་དོན་དུ་གཉེར་ན་ཨ་ནི་ག་རེ་ཟེར་དགོས་རེད། ཕན་ཡོན་ག་འདྲས་ཅིག་ཡོད་རེད། ཨ་ནི་དེའི་རྒྱུ་ནི་བླ་ན་མེད་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ན་དེ་ལ་ཡང་ཨ་ནི་ནུས་པ་ཅིག་དང་ཕན་ཡོན་དང་ཨ་ནི་ག་རེ་ཟེར་དགོས་རེད། འབྲས་བུ་ཁྱད་དུ་འཕགས་པ་ག་འདྲས་ཅིག་ཡོད་རེད་ཟེར་ཚང་མ་ལོ། ཨ་ནི་མར་ཅིག་སོང་ཡོང་དུས་ཙམ་པ་ལ་བུ་མོ་དེ་ཡང་སྔོན་གྱི་དགེ་བའི་རྩ་བའི་གི་མཐུ་ཡོངས་སུ་རྒྱས་ནས་ད་བྱ་དཀའ་བའི་གནས་གཞན་ད་གནས་འདི་དང་གནས་དེ་དང་དེ་དང་དེ་འདྲ་བའི་གི་གནས་གཞན་དང་གཞན་ལ་ལ་ཡང་ལྟོས་པ་མེད་པ། ཨ་ནི་རང་གི་ལུས་ལ་ཡང་ལྟོས་པ་མེད་པ་དེ་མཐོང་ནས་ད་བུ་མོ་དེ་གིས་འདི་འདྲས་ཅིག་བསམ་པ་རེད། ག་རེ་བསམ་པ་རེད་ཟེར་ལབ་ན། ཀྱེ་མ་སྐྱེས་བུ་དམ་པ་རྣམས་ནི་ཁྱོད་ཀྱི་ཕྱིར། བདག་གི་ལུས་ཀྱང་རྩྭ་ལྟར་འདོར་བར་བྱེད་ན། ཟང་ཟིང་གི་ལོངས་སྤྱོད་ལ་སུ་ཞིག་ཆགས་པར་བྱེད། རེད་བ། དེ་དོན་དག་མ་གོ་ཡ་ཁྱད་མི་འདུག་དེ་བས་ན་འདི་ལ་དགོས་པས། ད་དེ་འདྲ་ཡིན་པ་ཡིན་ན་ད་ཁྱེད་རང་ལ་དགོས་ཡ་ཟེར་ན་འདི་ལ་ཟེར་དུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་བསྙེན་བཀུར་བྱེད་ཡ་ལ་དགོས་ཡ་བས། ཨ་ནི་དེ་ལྟ་བས་ན་དེ་བས་ན་འདི་ལ་དགོས་པའི་ཡོ་བྱད་ནོར་བུ་དང་མུ་ཏིག་དང་གསེར་དང་དངུལ་དང་སྤུག་དང་། རྡོ་ཡི་སྙིང་པོ་དང་མན་ཤེལ་དང་བྱུ་རུ་དང་མུ་མེན་དང་བཻ་ཌཱུརྱ་དང་གཞན་ཡང་གོས་དང་རྒྱན་དང་བཟའ་བ་དང་བཅའ་བ་དང་མྱང་བ་དང་གདགས་པར་བྱ་བ་དང་། ཨ་ནི་མེ་ཏོག་དང་བདུག་པ་དང་དྲི་དང་ཕྱེ་མ་དང་རོལ་མོ་ལ་སོགས་པ་ཐམས་ཅད་བདག་གི་ཕ་ཚོང་དཔོན་གྱི་ཁྱིམ་ནས་བླངས་ནས་བྱིན་ལ། བདག་ཀྱང་དགེ་བའི་བཤེས་གཉེན་དེ་ལྟ་བ་དང་བསྙེན་བཀུར་བའི་སླད་དུ་འདི་ཡི་ཕྱི་བཞིན་དུ་འགྲོ་བར་བྱའོ་སྙམ་དུ་ཡིད་ལ་ངེས་པར་གྱུར་ཏོ། ད་གལ་སྲིད་དེ་འདྲའི་གི་དཔེ་དེ་ཡོན་ཏན་ཁྱེད་ཀྱིས་གསུངས་པ་ནང་བཞིན་གྱི་ཡོན་ཏན་དེ་འདྲས་ཅིག་ཡོད་ན། ཨ་ནི་ད་ག་ནང་བཞིན་གྱི་སྐྱེས་བུ་དམ་པ་དེ་གས་དེ་གིས་ཆོས་ཀྱི་ཆེད་དུ་རང་གི་ལུས་ཡིན་ན་ཡང་རྩྭ་ལྟར་འདོར་བའི་གནས་ཚུལ་དེ་འདི་འདྲས་ཅིག་ཡིན་པ་ཡིན་ན། ད་ཟང་ཟིང་གི་ལོངས་སྤྱོད་དེ་གས་དེ་ལ་ད་སུ་ཆགས་པ་བྱེད་བསྡད་ཀྱི་རེད། དེ་འདྲས་ཡིན་པ་ཡིན་ཙང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་དགེ་བའི་བཤེས་གཉེན་མཇལ་ཡ། དགེ་བའི་བཤེས་གཉེན་ལ་བསྙེན་བཀུར་བྱེད་ཡ་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་ཐོས་པའི་གི་དོན་དག་དེ་ལ་ཨ་ནི་དཔེ་དེ་དགོས་ཡ་གི་ཡོ་བྱད་ཡོངས་སུ་རྫོགས་པ་དེ་ཨ་ནི་ད་འདི་ད་གཤམ་ལ་མིང་དྲངས་བཞག་པ་འདི་ཚོ་ཚང་མ་ལོ་བདག་གི་ཕ་ཚོང་དཔོན་གྱི་ཁྱིམ་ནས་བླངས་ནས་ངས་ཁྱེད་རང་ལ་བྱིན་གྱི་ཡིན། བྱིན་པ་ཙམ་དུ་མ་ཟད་བདག་ཀྱང་ཨ་ནི་ཁྱེད་རང་དང་མཉམ་དུ་ལ་ཡ་དགེ་བའི་བཤེས་གཉེན་དེ་ལ་བསྙེན་བཀུར་བྱེད་ཡ་ཆེད་དུ་འགྲོ་གི་ཡིན་ཟེར་བྱས་ནས་ད་འགྲོ་དགོས་ཀྱི་འདུག་སྙམ་སྟེ་སེམས་ནང་ལ་ཡ་དགོངས་པ་འཁོར་བ་རེད་ཟེར་དེ་རེད། སྙིང་སྟོབས་ཚ་ཟེར་རབ་འབར་ཞིང་། ཆགས་མེད་འོད་སྟོང་འཕྲོ་བ་ཅན། རྒྱལ་སྲས་སྤྱོད་པ་འདབ་བརྒྱའི་གཉེན། མཐོང་བའི་ཟབ་མོ་དེ་ཡི་ཡིད། འབྱུང་བའི་མུན་པ་རབ་བཏང་སྟེ། ཨ་ནི་གཏོང་བའི་སྣང་བས་གསལ་གྱུར་ཅིང་། དང་བའི་པད་ཚལ་ཆེས་རྒྱས་ནས། སེམས་དཔའ་ཆེ་ལ་འདི་སྐད་སྨྲས། ད་འདི་ག་རེ་གསུངས་ཡོང་གི་རེད་ཟེར་ན། ད་དཔེ་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་སྤྱོད་པ་དང་ལྷག་བསམ་དེ་གས་དེ་མཇལ་ཡོང་དུས་ཙམ་པ་ལ་ད་དེ་གི་སེམས་ཤུགས་འདྲ་བ་ལྷག་པར་འཕགས་ནས་སྙིང་སྟོབས་ཀྱི་ཚ་ཟེར། ཚ་ཟེར་ཞེས་པ་དེ་ཉི་མ། འོད་སྟོང་ཟེར་དེ་ཉི་མ། འདབ་བརྒྱའི་གཉེན་ཞེས་པ་དེ་འདབ་བརྒྱ་ཞེས་པ་དེ་ག་རེ་ཞུ་དགོས་རེད་བས་ནི་མེ་ཏོག་པད་མ། འདབ་བརྒྱའི་གཉེན་ཞེས་པ་དེ་ཉི་མ། འོ་ཡ་དེ་འདྲས་རེད་འདུག་བ། དེ་འདྲས་ཡིན་ཙང་ཚ་ཟེར་སྙིང་སྟོབས་ཀྱི་ཚ་ཟེར་རབ་ཏུ་འབར་ཞིང་། ཡུལ་གང་ལ་ཡང་སེར་སྣ་གི་ཆགས་པ་མེད་པའི་ཆགས་པ་མེད་པའི་ཆགས་མེད་ཀྱི་འོད་སྟོང་འཕྲོ་བ་ཅན། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་འདབ་བརྒྱའི་གི་གཉེན་ཉི་མ། དེ་མཐོང་བའི་གི་སྐབས་དེ་ལ་ཚོང་དཔོན་གྱི་བུ་མོ་བཟང་མོ་དེ་གི་ཡིད་དེ་འབྱུང་བའི་མུན་པ་ཨ་ནི་དཔེ་དེ་རབ་བཏང་སྟེ་ཨ་ནི་གཏོང་བའི་སྣང་བས་གསལ་བར་བྱས་བྱས་ནས་ད་དཔེ་དེ་སྦྱིན་པ་བཏང་ཡག་གི་སྦྱིན་པའི་གི་གཏོང་བའི་སེམས་པའི་གཏོང་སེམས་ཀྱིས་དཔེ་དེ་ཡོངས་སུ་གང་བ་རེད། གཏོང་སེམས་ཀྱིས་གང་བ་ཙམ་དུ་མ་ཟད་དཔེ་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་ཨ་ནི་དཔེ་དེ་དང་བའི་དད་པའི་གི་པདྨའི་གི་ཚལ་རབ་ཏུ་རྒྱས་ནས། ཡང་མིན་ན་སྐྱེས་བུ་དམ་པ་རྣམས་ལ་དང་བའི་གི་དད་པའི་གི་པདྨའི་གི་ཚལ་རབ་ཏུ་རྒྱས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་འདི་སྐད་ཅེས་སྨྲས་པ་རེད། ད་ག་རེ་སྨྲས་པ་རེད་ཟེར་ནས་ལབ་འོང་དུས་ཤོ་ལོ་ཀ་གཅིག་ལྷག་ཅིག་གི་ནང་ལོགས་ལ། གང་གིས་བདག་ཉིད་གདུང་བྱེད་པའི། བྱ་བ་འདི་ལས་ཁྱོད་ཐུགས་ལྡོག་མཆོད་པའི་ཡོ་བྱད་མཁོ་དགུ་དག་ཁོ་མོས་ཁྱོད་ལ་བྱིན་གྱིས་ལོངས། བདག་ཀྱང་ཁྱོད་ལ་བརྟེན་ནས་ནི། སེམས་དཔའ་མཆོག་དེ་མཐོང་བར་འདོད། དེ་ལབ་འོང་དུས་ད་ཚོང་དཔོན་གྱི་བུ་མོ་དེ་གིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་ག་རེ་གསུངས་པ་རེད་ཟེར་ན། ད་ཁྱེད་རང་གིས་སོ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 ་ལ་དཀའ་ངལ་བཟོས་བཞག་པའི་བདག་ཉིད་གདུང་བྱེད་པ་ཟེར་ན་སོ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 ་གི་ལུས་པོ་ལ་དཀའ་ལས་བྱས་བཞག་པའི་བྱ་བ་འདི་ལས་ཁྱེད་རང་གི་ཐུགས་དེ་ཕར་ལྡོག་རོགས་གྱིས། དེ་ལས་གཡོལ་རོགས་གྱིས། དེ་ད་དེ་གི་ལས་ཀ་དེ་མཚམས་བཞག་རོགས་གྱིས། ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་མཆོད་པ་ཕུལ་ཡག་གི་མཆོད་པའི་གི་ཡོ་བྱད་མཁོ་ཡི་ད་མཁོ་དགུ་ཟེར་ན་མཁོ་ཡ་མཁོ་ཚད་ཚང་མ་ལོ། ཨ་ནི་བུ་མོ་ངས་ཁྱེད་རང་ལ་ཡང་སྦྱིན་གྱི་ཡིན། ཁྱེད་རང་གིས་ལེན་རོགས་གྱིས། བདག་ཡིན་ན་ཡང་ཁྱེད་རང་ལ་བརྟེན་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་དགེ་བའི་བཤེས་གཉེན། ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་དེ་མཇལ་ཡག་གི་ཆེད་དུ་ང་ཁྱེད་རང་མཉམ་དུ་ལ་འགྲོ་གི་ཡིན། སེམས་དཔའ་མཆོག་དེ་མཐོང་བར་འདོད། ཅེས་དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་གིས་ཀྱང་ཁས་བླངས་སོ། ད་ཁས་བླངས་པ་རེད། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཡི་ལྷག་པའི་བསམ་པ་གཡོ་བ་མེད་པར་མཁྱེན་ནས་སྤྲུལ་པའི་ལུས་མི་སྣང་བར་གྱུར་ཏེ་རང་གི་གཟུགས་ཀྱིས་དེ་སྐད་ཅེས་སྨྲས་སོ། ད་གིན་བརྒྱ་བྱིན་གྱིས་ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡི་ ལྷག་པའི་བསམ་པ་བརྟག་པའི་ཆེད་དུ་བྲམ་ཟེ་ལ་སྤྲུལ་བཞག་པ་དེས་ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་ལྷག་པའི་བསམ་པ་དེ་གཡོ་བ་མེད་པ་མཁྱེན་བྱས་ནས། སྤྲུལ་པའི་གི་ལུས་དེ་མི་སྣང་བ་བྱས། བརྒྱ་བྱིན་རང་གི་གཟུགས་ཀྱི་ཐོག་ནས་ཨ་ནི་རྦད་དེ་ཨ་ནི་འདི་འདྲས་ཅིག་སྨྲས་པ་རེད། ག་རེ་སྨྲས་པ་རེད་ཟེར་ན། རིགས་ཀྱི་བུ། ང་ལ་སྙིང་དང་ཁྲག་དང་རྐང་དང་ཤ་དག་གི་རྒྱུས་པ་མེད་དེ། ངས་ཁྱོད་ཉམས་སད་པའི་ཆེད་དུ་འོངས་སོ། རིགས་ཀྱི་བུ། ལེགས་སོ་ལེགས་སོ། ཁྱོད་ཀྱི་བརྩོན་པ་འདི་ལྟ་བུ་དོན་དུ་གཉེར་བ་འདི་ལྟ་བུ་དང་ལྡན་པ་ནི་ལེགས་སོ་ཞེས་ནས། ད་གང་ཅི་བརྒྱ་བྱིན་གྱིས་ད་ཡང་བསྟོད་བསྔགས་ཟེར་ན་ཡང་འདྲ་འདུག་ཆེ་བརྗོད་ཅིག་གནང་བ་རེད། ད་ཨ་ནི་དེ་གནང་བ་ཙམ་དུ་མ་ཟད། ཨ་ནི་བརྒྱ་བྱིན་གྱིས་ད་དུང་ག་རེ་གསུངས་པ་རེད་ཟེར་ན། སྔོན་གྱི་རྣམ་འདྲེན་རྒྱལ་བ་དེ་དག་ཀྱང་། སྤྱོད་ཚུལ་ཟབ་མོའི་ལམ་བཟང་འདི་ནས་གཤེགས། དེ་བཞིན་གཤེགས་པའི་ལམ་བཟང་དམ་པ་ནི། རིང་པོ་མི་ཐོགས་ཁྱོད་ཀྱང་འགྲོ་བར་འགྱུར། འོ་དེ་རེད་ཤག་ད་འདི་ལ་འོན་ཏེ། སྔོན་གཤེགས་པའི་རྣམ་འདྲེན་ཟེར་ནས་ཨ་ནི་སངས་རྒྱས་ལ་ཟེར་གྱི་རེད་པ། སྔོན་གཤེགས་པའི་རྒྱལ་བ་སངས་རྒྱས་དེ་དག་ཀྱང་བྱང་ཆུབ་སེམས་དཔའི་གི་སྤྱོད་ཚུལ་ཟབ་མོའི་གི་ལམ་བཟང་འདི་ནས་ཕར་གཤེགས་ཡོད་རེད། འདི་བཞིན་དུ་གཤེགས་པ་རྐྱང་རྐྱང་རེད། དེ་བཞིན་གཤེགས་པའི་ལམ་བཟང་དམ་པ་ནི། རིང་པོ་མི་ཐོགས་ཁྱེད་རང་ཡང་འགྲོ་བར་འགྱུར། ཁྱེད་ཀྱང་དེ་གི་ལམ་དེ་ལ་གཤེགས་པར་འགྱུར་གྱི་རེད་ཟེར་ནས་དེ་གསུངས་པ་རེད། ད་འདི་སྙན་ངག་གི་ནང་ལོགས་ལ་ཕལ་ཆེར་ཚོད་དཔག་བྱས་པ་ཡིན་ན། ག་རེ་ཞུ་དགོས་རེད། ཨ་ནི་རང་བཞིན་བརྗོད་པའི་རྒྱན་ཡིན་ས་རེད་བསམ་བསམ་འདྲ་ཞིག་འདུག་དེའི་གོང་གི་སྙིང་སྟོབས་ཚ་ཟེར་རབ་འབར་ཞིང་ཞེས་སོགས་ཀྱི་དུམ་བུ་གཅིག་དེ་བདེན་པའི་གཟུགས་ཅན་བྱས། ཨ་ནི་གང་གིས་ཁྱོད་ཉིད་བདག་ཉིད་གདུང་བྱེད་པའི་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་ལྷག་སྟེ་རང་བཞིན་བརྗོད་པའི་རྒྱན་དེ་འདྲའི་འདྲ་ཞིག་ཡིན་ས་རེད་བསམ་བསམ་འདྲ་ཞིག་འདུག་དེ་ལྟ་བས་ན་བདག་ལ་དམ་པ་གསོལ་ཅིག་བྱང་ཆུབ་སེམས་དཔའི་ད་འདི་བརྒྱ་བྱིན་གྱིས་གསུངས་བྱས། ད་བརྒྱ་བྱིན་འདི་ལ་ཡང་བྱང་ཆུབ་སེམས་དཔའི་གི་ལན་ག་རེ་བསྐྱོན་པ་རེད་ཟེར་ན། བྱང་ཆུབ་སེམས་དཔའི་གིས་སྨྲས་པ། བརྒྱ་བྱིན་སངས་རྒྱས་ཀྱི་ཆོས་བླ་ན་མེད་པ་གསོལ་ཅིག་ད་ཁྱེད་རང་གིས་དེ་འདྲ་དེ་འདྲ་ཡིན་པ་ཡིན་ན་སངས་རྒྱས་ཀྱི་ཆོས་བླ་ན་མེད་པ་དེ་ནི་གནང་རོགས་གྱིས་ཟེར་ནས་ལབ་ཡོང་དུས། སངས་རྒྱས་ཀྱི་ཆོས་བླ་ན་མེད་པ་ཞེས་པ་འདི་སངས་རྒྱས་ཀྱི་ཆོས་ཟེར་ན་ཨ་ནི་འགོག་པའི་བདེན་པ་རེད་བ། སེམས་བདེན་པར་གྲུབ་པའི་སྟོང་པ་ཟེར་ན་ཡང་འདྲ་འདུག་སེམས་ཀྱི་གཏིང་ན་ཡོད་པའི་དྲི་མ་ཆོས་ཀྱི་དབྱིངས་སུ་ཟད་པའི་ཨ་ནི་འགོག་བདེན་དེ་ལ་ཡང་སངས་རྒྱས་ཀྱི་ཆོས་ཟེར་གྱི་རེད་བ། བརྒྱ་བྱིན་སངས་རྒྱས་ཀྱི་ཆོས་བླ་ན་མེད་པ་དེ་སྩོལ་ཅིག་ཟེར་ནས་བརྒྱ་བྱིན་ལ་ཡང་ཞུས་ཡོང་དུས། བརྒྱ་བྱིན་གྱིས་སྨྲས་པ། ད་འདི་ནི་མ་གནད་འགག་དེ་སླེབས་ཀྱི་ཡོད་རེད་བ། བརྒྱ་བྱིན་གྱིས་སྨྲས་པ། གང་ཞིག་སྲིད་ལས་བརྒལ་བ་ཡི། སློབ་མ་དག་ནི་བསིལ་རུས་ཀྱང་། མྱོང་བར་མ་གྱུར་གནས་དུ་ནི། བདག་གི་སྤྱོད་ཡུལ་མ་ཡིན་ནོ། དེའི་རང་བཞིན་བརྗོད་པའི་རྒྱན་རེད། ད་གང་ཅི་མདོར་བསྡུས་པ་ཡིན་ན་ག་རེ་འདྲ་ཅིག་རེད་ཟེར་ན། གང་ཞིག་ཟེར་ཏེ་སངས་རྒྱས་ཀྱི་ཆོས་བླ་ན་མེད་པ་དེ། འདི་སྐབས་ལ་སངས་རྒྱས་ཀྱི་ཆོས་ཞེས་པ་དེ་ཅིག་ཡང་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སོགས་འདྲ་བོ་དེ་འདྲས་ཅིག་ལ་གོ་རྒྱུ་མེད་པ་འདྲ། སེམས་ཀྱི་གཏིང་གི་དྲི་མ་ཨ་ནི་ཆོས་ཀྱི་དབྱིངས་སུ་ཟད་པའི་འགོག་པའི་བདེན་པ། ཆོས་དབྱིངས་དེ་ལ་ཡང་སངས་རྒྱས་ཀྱི་ཆོས་ཟེར་ནས། ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། འདི་རྟེན་འབྲེལ་མཐོང་བ་འདི་མཐོང་བས་ཆོས་མཐོང་ངོ་ཟེར་ས་གི་ཆོས་དེ་ཡོད་རེད་བ། དེ་སངས་རྒྱས་ཀྱི་ཆོས་དེ། ཨ་ནི་དེ་འདྲ་བའི་སངས་རྒྱས་ཀྱི་ཆོས་དེ་སྟོང་པ་ཉིད་དེ། བླ་ན་མེད་པའི་སྟོང་པ་ཉིད་ཀྱི་ལྟ་བའི་སྟོང་པ་ཉིད་ཀྱི་རྣམ་གཞག་དེ་རེད་བ། དེ་འདྲ་བའི་གི་སྟོང་པ་ཉིད་དེ་གང་ཞིག་སྲིད་པ་ལས་བརྒལ་བའམ་སྲིད་པ་ལས་གྲོལ་བའི་ཐར་པ་ཐོབ་ཚར་མཁན་གྱི་སློབ་མ་ཉན་ཐོས་དང་ནི་བསེ་རུ་རང་སངས་རྒྱས་དེ་ཁྱོད་ཀྱི་སྐྱེ་ཡིས་ཀྱང་མྱོང་བར་མ་གྱུར་པའི་གནས་ལུགས་སྟོང་པ་ཉིད་ཀྱི་ཟབ་མོ་འདི་ནི་ཨ་ནི་བདག་བརྒྱ་བྱིན་བདག་གི་སྤྱོད་ཡུལ་མ་ཡིན་ནོ་ཟེར་ནས་དེ་གསུངས་པ་རེད། ད་འདི་སྙན་ངག་ནང་ལ་རང་བཞིན་བརྗོད་པའི་རྒྱན་ཆགས་ཀྱི་ཡོད་རེད་བ། དེའི་ཁ་སང་སྔོན་མ་ང་ཚོ་རོབ་ཙམ་ཅིག་བཀའ་མོལ་ཞུས་པ་ནང་བཞིན་རེད། ད་གང་ཅི་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་པ་དེ་ཚོ་གི་ཡང་ཧ་ལམ་སྟོང་ཉིད་མ་རྟོགས་པའི་བཟོ་འདྲ་པོ་ཅིག་གསུངས་ཡོད་པ་ཡིན་ཙང་། འདི་རྗེ་རིན་པོ་ཆེ་གི་སྔ་རྩོམ་མ་གཏོགས་ཕྱི་རྩོམ་མ་རེད་གསུང་ཡག་གི་ད་ཅིག་བསམ་བློ་གི་སྒྲོམ་འདྲ་པོ་དེ་དེ་ཆགས་ཀྱི་ཡོད་རེད། གཞན་མ་གཏོགས་ང་ཚོ་ད་དབུ་མ་ལྟ་ཚར་མཁན་ཚང་མས་ཤེས་ཀྱི་རེད། ནི་དཔལ་ལྡན་ཐལ་འགྱུར་བའི་ལུགས་ལ་ཉན་ཐོས་ག་རེ་ཟེར་དགོས་རེད། ད་ང་ཚོ་སྤྱོད་འཇུག་ནང་ལ་ཡོད་པ་ནང་བཞིན་རེད། བདེན་པ་མཐོང་བས་གྲོལ་འགྱུར་ཞིང་། སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་ནས་གསུངས་པ་རེད་བ། དེ་མ་རེད། ང་ཚོ་གང་ཞིག་ལུང་ལས་ལམ་དུ་ནི། མེད་པར་བྱང་ཆུབ་མེད་པར་གསུངས་ཟེར་ནས། གང་ཅི་སྟོང་པ་ཉིད་ཀྱི་རྣམ་གཞག་དེ་མེད་པ་ཡིན་ན་ཐར་པ་ཐོབ་ཡག་གི་སྐབས་མེད་པ། ག་རེ་བྱས་ནས་ཟེར་ན་ཐར་པ་ཐོབ་པ་ལ་ཨ་ནི་འཁོར་བ་ལྡོག་དགོས། འཁོར་བ་ལྡོག་པ་ལ་འཁོར་བའི་རྩ་བ་ལྡོག་དགོས། འཁོར་བའི་རྩ་བ་ནི་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་འཁོར་བའི་རྩ་བ་རེད་ཟེར་ནས། གང་བྱས་ནས་ལབ་པ་ཡིན་ན་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་ཞེས་པ་དེ་འཛིན་སྟངས་ལོགས་ཀ་མེད། སྟོང་གཞི་ཆོས་ཅན། གང་ཟག་དང་ཆོས་གཉིས་སུ་ཕྱེ་བའི་གང་ཟག་ལ་དམིགས་ནས་བདེན་པར་གྲུབ་པར་འཛིན་པའི་འཛིན་པ་དེ་ལ་ཆོས་ཀྱི་གང་ཟག་གི་བདག་འཛིན་དང་། སྟོང་གཞི་ཆོས་ཅན། ཆོས་དང་གང་ཟག་གཉིས་ཀྱི་ནང་ལ་ཆོས་ལ་དམིགས་ནས་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་ལ་ཆོས་ཀྱི་བདག་འཛིན་བཤད་པ་མ་གཏོགས། ཡང་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་དེ་ལ་གང་ཟག་གི་བདག་འཛིན་དང་། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་དེ་ལ་ཆོས་ཀྱི་བདག་འཛིན་བཞག་པ་དེ་གྲུབ་མཐའ་འོག་མ་རང་རྒྱུད་པ་གི་མན་ཆད་ཀྱི་བཞག་ཀྱང་ད་རང་རྒྱུད་པ་དང་དེའི་འོག་གི་ཨ་ནི་གྲུབ་མཐའ་སྨྲ་བ་དེ་གའི་བཞག་སྟངས་ཅིག་རེད་མ་གཏོགས། དཔལ་ལྡན་ཐལ་འགྱུར་བའི་ལུགས་ལ་ཆོས་ཨ་ནི་ག་རེ་ཟེར་དགོས་རེད། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཞེས་པ་ནང་བཞིན་བྱས་ནས་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཞེས་པ་དེ་ཡང་སྟོང་གཞི་ཆོས་ཅན་སྒོ་ནས་བཞག་པ་མ་གཏོགས། དགག་བྱ་ཕྲ་རགས་སྒོ་ནས་ཁྱད་པར་ཕྱེ་གི་ཡོད་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་ཉན་ཐོས་དགྲ་བཅོམ་པ་ཡིན་ནའི་རེད། རང་རྒྱལ་དགྲ་བཅོམ་པ་ཡིན་ནའི་རེད། སྟོང་ཉིད་མ་རྟོགས་པ་ལ་འཁོར་བ་ལས་གྲོལ་མ་ཐུབ་པ་རེད། གང་ཡིན་ཟེར་ན་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་འཁོར་བའི་རྩ་བ་ཡིན་པའི་ཕྱིར་རེད་པ། ཡིན་ན་ཡང་ད་འདིའི་ནང་ལོགས་ལ་རྗེ་རིན་པོ་ཆེ་གི་སྔགས་རྩོམ་གྱི་གྲས་ལ་བྱུང་གི་ཡོད་ཡིན་པ་ཡིན་ཙང་། ད་ཅིག་གི་བོད་སྔ་རབས་པའི་གི་འདོད་པ་གཞི་བཞག་བྱས་ནས་ཉན་རང་དགྲ་བཅོམ་པའི་གི་ཅིག་གི་སྟོང་ཉིད། ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་སྟོང་ཉིད་རྟོགས་མི་དགོས་པ་འདྲ་པོ་ཅིག་གི་གཞི་བཞག་བྱས་ནས་གསུངས་པ་རེད། དེ་ལྟ་བས་ན་ཕྱོགས་ཞེན་གཙོ་གྱིས་ཟེར་བ། དེ་རེད། བྱང་ཆུབ་སེམས་དཔའི་གིས་སྨྲས་པ། བདག་ལུས་ཉམས་པའི་རྨ་འདི་ཡིས། རེད་པ། བདག་ལུས་ཉམས་པའི་རྨ་འདི་ཡིས། ཨེ་ནི་ཁྱོད་ཡིད་གདུང་བར་བྱ་མི་དགོས། བདེན་ཚིག་རིག་སྔགས་ཟབ་མོའི་མཐུས། ཨེ་ནི་མངོན་སུམ་ཉིད་དུ་བསྟན་པར་བྱ། རེད་པ། ད་འདི་གསུངས་པ་རེད། ད་འདི་གིས་ག་རེ་གསུངས་ཡོང་གི་རེད་ཟེར་དུས་ཙམ་པ་ལ། ད་ཁྱེད་རང་གིས་ད་གིན་ཅིག་བྲམ་ཟེ་ལ་སྤྲུལ་བྱས་ནས་བདག་གི་ལུས་གཏུབ་བཅུག་ཡ་དང་རུས་པ་གཅོག་བཅུག་ཡ་གི་རྨ་འདི་གིས་ཁྱེད་རང་གདུང་བ་དང་སེམས་མ་བདེ་བ་བྱེད་དགོས་ཀྱི་མ་རེད། བདེན་ཚིག་རིག་སྔགས་ཟབ་མོའི་གི་མཐུ་ལ་བརྟེན་ནས་ད་ལྟ་ཉིད་དུ་ཡང་སོས་པ་ཅིག་ཡོང་གི་རེད་ཟེར་བྱས་ནས་གསུངས་རེད་པ། ལྷ་ཡི་དབང་པོ་ཨ་ནི་ལྷ་ཡི་དབང་པོ་བརྒྱ་བྱིན་གྱི་བདེན་པ་ཨ་ནི་གང་གིས་བདག་བླ་ན་མེད་པ་བྱང་ཆུབ་ལས་ཕྱིར་མི་ལྡོག་པ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་ལུང་བསྟན་ཅིང་བདག་གི་ལྷག་པའི་བསམ་པ་གཡོ་བ་མེད་པ་མཁྱེན་ཅེ་ན། བདེན་པ་དེ་ཡི་མཐུ་ཡིས་བདག་གི་ལུས་སྔོན་བཞིན་དུ་གྱུར་ཅིག་ཅེས་ནས། ད་བདེན་ཚིག་བརྗོད་པ་དེའི་སྟོབས་ཀྱིས་སྔར་གྱི་ལུས་ད་ག་ནང་བཞིན་གྱི་ཚུལ་བྱུང་བ་རེད། འདི་རེད། དེ་སྐད་བདེན་ཚིག་བརྗོད་མ་ཐག་དེ་ལུས་སྒྲ་གཅན་ལས་གྲོལ་བའི། ཉ་རྒྱལ་ཟླ་ལྟར་མཛེས་མཐོང་ནས། གྲོང་འཇུག་མི་སྨྲ་བརྟུལ་ཞུགས་འཛིན། ཅེས་ནས། དེ་འདྲའི་གི་བདེན་ཚིག་གི་ད་རྦད་དེ་རིག་སྔགས་བདེན་ཚིག་བརྗོད་མ་ཐག་ཏུ་ལ་ཨ་ནི་རྦད་དེ་ཟླ་བ་སྒྲ་གཅན་ལས་གྲོལ་བ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡི་སྐུ་ལུས་དེ་རྦད་དེ་དེ་འདྲའི་གི་རྨ་ཁ་དང་གདུང་བ་དེ་ལས་ཡོངས་སུ་གྲོལ་བ་དེ་མཐོང་བའི་སྐབས་དེ་ལ་གྲོང་འཇུག་མི་སྨྲ་བརྟུལ་ཞུགས་འཛིན། གྲོང་འཇུག་ཞེས་པ་དེ་བརྒྱ་བྱིན་ལ་གོ་གི་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲ་མི་འདྲ་ལ་གོ་ཡ་འགྲོ་བཞིན་འདུག་དེ་གཅིག་བྱས་ན་བརྒྱ་བྱིན་ལ་གོ་ན་ཡག་ག་མེད་འགྲོ། གྲོང་འཇུག་བརྒྱ་བྱིན་དེ་ད་ཅིག་ཁ་ཅིག་ལབ་རྒྱུ་མེད་རྒྱུ་འདྲ་བོ་ཆགས་ནས་ལ་མི་སྨྲ་བའི་བརྟུལ་ཞུགས་འཛིན་དགོས་ཡ་ཅིག་ཆགས་པ་རེད། དེ་ནི་བརྒྱ་བྱིན་སྤོབས་པ་མེད་པར་གྱུར་ཅིང་དེ་མ་ཉིད་དུ་དེ་ཉིད་དུ་མི་སྣང་བར་གྱུར་ཏོ་ཟེར་བ། དེ་ནི་བརྒྱ་བྱིན་ནི་མཐོང་ཡ་མེད་མཁན་ཆགས་པ་རེད། དེ་བར་དུ་དེ་རེད། དེ་ནི་དེའི་འོག་དེ་ལ་ག་རེ་གསུངས་ཡོང་གི་རེད་ཟེར་དུས་ཙམ་པ་ལ། ལང་ཚོའི་མེ་ཏོག་མཛེས་པས་རབ་ཏུ་སྤུད་པའི་ལུས་ཀྱི་རྫིང་དག་ལ། ཁྲག་གི་རྒྱ་མཚོ་ཀུན་ནས་འཁྱིལ་ཞིང་རུས་པའི་སྐུད་མེད་གསལ་བ་འདི། རྒྱལ་སྲས་ངང་པའི་སྙིང་གི་དགའ་བ་ལྷག་པར་བསྐྱེད་པའི་ཆེད་དུའམ། རང་གི་བདེན་ཚིག་ནུས་པ་བསྟན་པའི་ལྷ་དབང་བསྐྱེད་ཕྱིར་བཀོད་པ་སྙམ། ད་འདི་རྒྱན་དེ་ག་རེ་ཡིན་ན་ཧ་མི་གོ་འདུག་མི་བདེན་པའི་གཟུགས་ཅན་འདྲ་ཅིག་ལབ་དགོས་ཡོད་ན། ད་ཅི་རྒྱན་དེ་དམིགས་བསལ་བ་འདྲ་བ་ཅིག་ག་རེ་བཀོད་དགོས་ཡོད་ན་ཧ་གོ་མ་སོང་། འོ་དེ་རེད་ཤག་དེ་ཁྱེད་རྣམ་པ་ཚོ་གིས་འཚལ་རོགས་གྱིས། ངས་རྒྱན་དེ་ངོས་འཛིན་བྱེད་ཐུབ་མ་སོང་། དེ་ནས་ཚོང་དཔོན་གྱི་བུ་མོ་དེ་ཡིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་འདི་སྐད་ཅེས་སྨྲས་སོ། ད་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་ཚོང་དཔོན་གྱི་བུ་མོ་དེས་ག་རེ་གསུངས་རེད་ལབ་དུས། ད་གིན་གོང་ལ་ཞུས་པ་ནང་བཞིན་ཁྱེད་རང་བསྙེན་བཀུར་བྱེད་ཡག་གི་ཆེད་དུ་ཨ་ནི་ཡོན་དེ་འདྲ་དགོས་ཀྱི་ཡོད་ན། བདག་གི་ལུས་ནི་ག་ཟེར་རེད། བདག་གི་ཁྱིམ་ནས་ཨ་ནི་ནོར་བུ་རིན་པོ་ཆེ་ཆ་ཚང་བླངས་བྱས་ནས་ང་གཉིས་ཨ་ནི་བླ་མ་ཆོས་འཕགས་ལ་ཡ་ཨ་ནི་ག་ཟེར་རེད། བསྙེན་བཀུར་བྱེད་ཡག་ལ་འཁྱེར་ཆོག་གི་རེད་ཟེར་བྱས་ནས་ད་གིན་ཞུས་པ་ནང་བཞིན་བྱས་ནས། དེ་ནས་ཚོང་དཔོན་གྱི་བུ་མོ་དེ་གིས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ལ་འདི་སྐད་ཅེས་སྨྲས་སོ། ག་རེ་ཡར་ཞུས་པ་རེད་ལབ་ན། རིགས་ཀྱི་བུ་ཚུར་ཤོག་ཁོ་མོའི་གི་ཁྱིམ་དུ་འདོང་ངོ་། འ་ད་ན་རོ་འདོ་ང་འདོང་ཞེས་པ་དེ་ནི་འགྲོ་བའི་དོན་དག་རེད། ངའི་ནང་ལ་ཕར་འགྲོ། ཁོ་མོའི་གི་ཕ་མ་ལ་ནོར་བླངས་ཏེ། དེའི་ཆོས་དང་ཆོས་སྨྲ་བ་ལ་བསྙེན་བཀུར་གྱིས་ཤིག་ཅེས་སྨྲས་ནས། དེ་མ་གོ་ཡ་ཁྱད་མི་འདུག་དེ་གཉིས་འགྲོགས་ནས་ཚོང་དཔོན་གྱི་བུ་མོའི་གི་ཁྱིམ་ག་ལ་བར་དེར་སོང་ངོ་། ད་ཚོང་དཔོན་གྱི་བུ་མོའི་ནང་ལ་ཕྱིན་པ་རེད། དེ་ནས་ཚོང་དཔོན་གྱི་བུ་མོ་དེས་བདག་གི་ཁྱིམ་དུ་ཕྱིན་ནས་ཕ་མ་ལ་འདི་སྐད་ཅེས་སྨྲས་སོ། ཚོང་དཔོན་གྱི་བུ་མོའི་ཕ་མ་ལ་ནི་ལབ་ག་ཕྱིན་པ་རེད། ཡབ་ཡུམ་བདག་ལ་གསེར་དང་དངུལ་དང་ནོར་བུ་དང་མུ་ཏིག་དང་བྱུ་རུ་དང་མེ་ཤེལ་དང་། ཨ་ནི་ག་ཟེར་རེད། སྤུ་དང་རྡོ་རྗེ་གི་ཨ་ནི་རྡོ་ཡི་སྙིང་པོ་དང་བཻ་ཌཱུརྱ་དང་མུ་མེན་དང་གཞན་ཡང་གདུགས་དང་རྒྱལ་མཚན་དང་བ་དན་དང་ཕྱེ་མའི་གི་ཕོར་པ་དང་གོས་རིན་པོ་ཆེ་དང་སྤོས་དང་མེ་ཏོག་དང་བྱུག་པ་དང་མེ་ཏོག་བྱུག་པ་དང་ཞལ་ཟས་དང་རོལ་མོའི་གི་ཚོགས་ཆེས་མང་བ་དག་སྩོལ་ཅིག་ད་དེ་འདྲའི་སྤྲད་རོགས་བྱེད་ལབ་དེ། ཕ་མ་ཚོ་མགོ་ན་གི་རེད་བ། ད་ག་ཅིག་ག་རེ་དགོས་ཡོད། ག་རེ་བྱས་ནས། ཕ་མས་སྨྲས་པ། དེ་ཡིས་ཁྱོད་ལ་ཅི་ཞིག་བྱ། ག་རེ་བྱེད་ཡ་ཡིན་ཟེར་ན། བུ་མོས་སྨྲས་པ། ད་བུ་མོས་གི་ཕ་མ་ལ་ག་རེ་ཡར་ཞུ་གི་ཡོད་རེད་ཟེར་ན། གང་གི་བྱ་བ་ཆུང་ངུ་ཡང་། རྣམ་སྨིན་འབྲས་བུ་ཁྱེར་བྱེད་པའི། དམ་པའི་ཞིང་མཆོག་དག་ལ་ནི། བདག་གིས་བསོད་ནམས་བྱ་བར་འདོད། ད་དཔེར་ན་བྱ་བ་ཆུང་ཆུང་ཞིག་མ་གཏོགས་མེད་པ་ཡིན་ན། ཞིང་གི་མཐུ་ལ་བརྟེན་ནས་དགེ་བའི་རྩ་བ་རླབས་པོ་ཆེ་གསོག་ཐུབ་པ་བྱེད་པའི་ཞིང་གི་མཆོག་དེ་འདྲ་ཅིག་ལ་ཡང་ཨ་ནི་བསྙེན་བཀུར་བྱེད་ཡག་གི་ཆེད་དུ་ཨ་ནི་ང་ལ་དགོས་ཀྱི་ཡོད་ཟེར་ནས་ཞུས་པ་རེད་པ། དེའི་སྙན་ངག་ནང་ལོགས་ལ་བྱས་པ་ཡིན་ན་རང་བཞིན་བརྗོད་པའི་རྒྱན་འདྲ་བ་ཅིག་ཆགས་ཀྱི་འདུག་ཕ་མས་ཀྱིས་སྨྲས་པ། ད་ཕ་མས་ཀྱིས་ད་དེ་ལ་བསོད་ནམས་ཀྱི་ཞིང་དེ་འདྲ་ད་དེ་འདྲས་ཅིག་ག་རེ་འདུག་རྦད་དེ་བྱ་བ་ཆུང་ངུ་ཞིག་མ་གཏོགས་མ་འགྲུབ་པ་ཡིན་ན་ཡང་བསོད་ནམས་དང་ཨ་ནི་རྦད་དེ་དགེ་བའི་གི་འབྲས་བུ་དཔག་ཏུ་མེད་པ་ཅིག་བསྐྲུན་ཐུབ་ཡག་གི་ཞིང་གི་མཆོག་དེ་འདྲས་ཅིག་ག་པར་འདུག་ག་འདྲས་ཅིག་འདུག་ཟེར་ནས་ལབ་ཡོང་དུས་བུ་མོས་ཀྱིས་སྨྲས་པ། བསྐལ་པ་བརྒྱ་ཕྲག་དུ་མ་ཡང་། མཚན་ཙམ་ཐོས་པའང་རྙེད་དཀའ་བ། སེམས་དཔའ་མཆོག་ཅིག་བདག་གིས་ནི། བསོད་ནམས་མཐུ་ཡིས་དེ་རིང་མཐོང་། དེ་ཡང་བྱ་བ་རང་བཞིན་བརྗོད་པའི་རྒྱན་འདྲ་ཞིག་རེད་དོ། བསྐལ་པ་རྦད་དེ་བརྒྱ་ཕྲག་དུ་མའི་གི་རིང་དེ་ལ་རྦད་དེ་མཚན་ཙམ་ཅིག་ཐོས་པ་ཡིན་ན་ཡང་མཚན་ཙམ་ཡང་ཐོས་པ་དཀའ་བ་ཡིན་པ། བྱང་ཆུབ་སེམས་དཔའ་རྦད་དེ་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་སྤྱོད་བཞིན་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གཅིག་བདག་གི་བསོད་ནམས་ཀྱི་མཐུ་ཡིས་དེ་རིང་མཇལ་བྱུང་། དེ་བྱས། ད་དེ་རེད། ད་ག་འདྲས་ཅིག་འདུག་ཟེར་ནས་ལབ་པ་ཡིན་ན། བྱང་ཆུབ་སྤྱོད་པའི་གླུ་དབྱངས་ཟབ་ཡངས་ལྡན། སྙིང་སྟོབས་ནོར་བུ་དུ་མས་ཀུན་ནས་གཏམས། བརྩོན་འགྲུས་རྦ་རླབས་ཟློག་པར་ལྷ་མིན་པ། ཡོན་ཏན་མཆོག་གི་རྒྱ་མཚོ་ཆེན་པོ་ཞིག་འོ་དེ་རེད། ད་འདི་ག་འདྲས་ཅིག་འདུག་ཟེར་ན། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པའི་གི་རླུང་འཁོར་ཨ་ནི་ཟབ་ཅིང་ཡངས་པ་དང་ལྡན་པ། ཨ་ནི་སྨད་དུ་སྙིང་སྟོབས་ཀྱི་ནོར་བུ་དུ་མས་གི་ཀུན་ནས་གཏམས་པའམ་ཀུན་ནས་ཕྱུག་པ། བརྩོན་འགྲུས་ཀྱི་རྦ་རླབས་སླར་ཟློག་མ་ཐུབ་པ། ཟློག་པ་སླ་བ་མ་ཡིན་པ། ཡོན་ཏན་གྱི་མཆོག་གི་རྒྱ་མཚོ། ཡོན་ཏན་གྱི་རྒྱ་མཚོ་ཆེན་པོ་ཞིག་རྨི་ལྟུང་སྒྱུ་མའི་སྦྱོར་བ་སྟོན་པ་ལ། རང་གི་ལུས་ཀྱང་སོག་མའི་ཕུང་པོ་ལྟར། ཆགས་མེད་གཏོང་ལ་ཞུམ་པ་མ་མཆིས་ཤིང་། བདེན་ཚིག་གྲུབ་པའི་ལྷ་དབང་སྤོབས་པ་བཅོམ། རྨི་ལྟུང་ཟེར་དུས་ཙམ་པ་ལ་བརྒྱ་བྱིན་བྲམ་ཟེ་གི་གཟུགས་སུ་ལ་སྤྲུལ་ནས་སྒྱུ་མའི་གི་སྦྱོར་བ་སྟོན་པ་དེ་ལ་སྟོན་བྱས་ནས་བདག་ལ་རྦད་དེ་ཨ་ནི་རྦད་དེ་སྙིང་དང་ཁྲག་དང་ཨ་ནི་རྐང་ལ་སོགས་པ་དགོས་ཀྱི་འདུག་ཟེར་ནས་ཨ་ནི་དེ་ལབ་པ་དེ་ལ་རང་གི་ལུས་དེ་གས་དེ་སོག་མའི་གི་ཕུང་པོ་ནང་བཞིན་བྱས་ནས་ཆགས་པ་མེད་པ་ཞེན་པ་མེད་པ་དེ་ལ་གཏོང་བ་ལ་ཞུམ་པ་རྩ་བ་ཉིད་ནས་མ་མཆིས་པ། ཨ་ནི་དེ་འདྲའི་གི་རྦད་དེ་སྙིང་སྟོབས་ཆེན་པོ་ཞིག་འདུག་དེ་ནས་གཞུག་གུ་དུ་བ་ལ་དེ་མ་ཡིན་པ་བྱས་ནས་ད་གནས་ཚུལ་འདི་གསལ་པོ་ཆགས་ཡོང་དུས་ཨ་ནི་རྦད་དེ་བདེན་ཚིག་བརྗོད་པའི་ཐོག་ནས་རང་གི་ལུས་ཀྱི་རྨ་ཁ་དེ་གས་དེ་སླར་གསོ་བར་བྱས་པ་ལ་བརྟེན་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱི་སྤོབས་པ་བཅོམ་པ་དེ་འདྲའི་ཅིག་ད་ང་ཚོ་དེ་རིང་མཇལ་བྱུང་ཟེར་ནས་འོ་དེ་གསུངས་པ་རེད། དེ་འདྲའི་ཡིན་པ་ཡིན་དུས། དཀའ་བ་བརྒྱ་ཕྲག་དུ་མ་ཡང་། མཚན་ཙམ་ཐོས་པའང་རྙེད་དཀའ་བ། སེམས་དཔའ་མཆོག་ཅིག་བདག་གིས་ནི། བདག་གི་བསོད་ནམས་མཐུ་ཡིས་དེ་རིང་མཐོང་ཞེས་པ་དེ་བྱ་བ་རང་བཞིན་བརྗོད་པའི་རྒྱན་བྱས། ཨ་ནི་དེའི་གཞུག་གུ་དེ་ལ་ཡང་བྱང་ཆུབ་སྤྱོད་པའི་གླུ་དབྱངས་ཟབ་ཡངས་ལྡན། སྙིང་སྟོབས་ནོར་བུ་དུ་མས་ཀུན་ནས་གཏམས། བརྩོན་འགྲུས་རྦ་རླབས་ཟློག་པར་ལྷ་མིན་པ། ཡོན་ཏན་མཆོག་གི་རྒྱ་མཚོ་ཆེན་པོ་ཞིག་ཟེར་དེ་དེ་བདེན་པའི་གཟུགས་ཅན་བྱས། ཨ་ནི་རྨི་ལྟུང་སྒྱུ་མའི་སྦྱོར་བ་སྟོན་པ་ལ། རང་གི་ལུས་ཀྱང་སོག་མའི་ཕུང་པོ་ལྟར། ཆགས་མེད་གཏོང་ལ་ཞུམ་པ་མ་མཆིས་ཤིང་། བདེན་ཚིག་གྲུབ་པའི་ལྷ་དབང་སྤོབས་པ་བཅོམ་ཞེས་པ་དེ་བྱ་བ་རང་བཞིན་བརྗོད་པའི་རྒྱན་ཡིན་ས་རེད་བསམ་གྱི་འདུག་དེ་ལྟར་བུ་མོ་དེ་གིས་ཇི་ལྟར་བྱུང་བ་རྣམས་ཕ་མ་ལ་རྒྱས་པར་བསྙད་དོ། ད་ག་རེ་བྱུང་ཡོད་མེད་དེ་ཚང་མ་ལོ་ཕ་མ་ལ་ཡར་ཞུས་པ་རེད། དེ་རེད། དེ་ནས་དེ་ཡར་ཞུས་ཚར་བའི་གཞུག་གུ་དེ་ལ་དེ་ནི་བུ་མོ་དེ་ཡི་ཕ་མས་བུ་མོ་དེ་ལ་འདི་སྐད་ཅེས་སྨྲས་སོ། དེ་འདྲས་ད་ག་རེ་ལབ་པ་རེད་ཟེར་ན། རིགས་ཀྱི་བུ་མོ། དེ་ད་ལྟ་གང་ན་འདུག་སྨྲས་པ། ཨོ་དེ་ག་བ་འདུག་ཟེར་ན། ད་ལྟ་འོ་སྐོལ་གྱི་སྒོ་དྲུང་ན་ཆས་སོ། ང་ཚོའི་སྒོ་འགྲམ་ལ་ཡོད། ཕ་མས་ཀྱིས་སྨྲས་པ། དེ་ལྟ་བས་ན་ཁྱོད་ཀྱིས་སྐབས་ཕྱེ་དང་། བདག་ཅག་ཀྱང་ཁྱོད་དང་ལྷན་ཅིག་ཏུ་འགྲོའོ། ང་ཡང་ཁྱེད་རང་མཉམ་དུ་འགྲོ་གི་ཡིན་ཟེར་ནས་ལབ། ད་ཕ་མས་ཀྱིས་ཁས་ལེན་གནང་བྱས་ནས། དེ་ནས་བུ་མོ་དེ་གིས་སྐབས་ཕྱེ་ནས་བུ་མོ་དེ་གི་གཡོག་མོ་500་ཡང་རྒྱན་གྱིས་བརྒྱན་ཏེ་ཤིང་རྟ་500་ལེགས་པར་བརྒྱན་པར་བཀོད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཡང་ཚོང་དཔོན་གྱི་བུ་མོ་དེ་དང་ལྷན་ཅིག་ཏུ་རིན་པོ་ཆེ་གི་རྒྱན་དུ་མས་ཀྱིས་སྤྲས་པའི་ཤིང་རྟ་ཆེན་པོ་གསེར་གྱི་དྲ་བས་གཡོགས་པའི་གླང་པོ་ཆེ་ཡི་མཆོག་གང་གི་དུམ་བུ་ཨ་ནི་འགྲོ་ཤེས་པ་ལྟ་བུའི་གི་དྲངས་པའི་ནང་དུ་ཞུགས་ཏེ། བུ་མོ་དེ་གི་ཕ་མ་དང་བཅས་པ་འཁོར་བརྒྱ་ཕྲག་དུ་མས་ཡོངས་སུ་བསྐོར་ནས་ཤར་ཕྱོགས་ལོགས་སུ་གྲོང་ཁྱེར་ཆེན་པོ་སྤོས་ལྡན་གྱི་ལམ་ག་ལ་བ་དེར་ཞུགས་སོ་ཟེར་ནས། ད་ལམ་ཁ་དེ་ལ་ཡང་ཨ་ནི་རྦད་དེ་རིན་པོ་ཆེ་སྣ་ཚོགས་ཀྱི་རྒྱན་གྱིས་བརྒྱན་ནས་ཚོང་དཔོན་གྱི་བུ་མོ་དང་ཨ་ནི་འཁོར་ལ་བུ་མོ་500། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དང་བཅས་པ་ལྷན་ཅིག་ཏུ་གྲོང་ཁྱེར་སྤོས་ལྡན་གྱི་ཕྱོགས་ལ་ཡང་ལམ་དེ་ལ་ཡང་ཕེབས་པ་རེད་ཟེར་ས། འོ་ཡ་ང་ཚོ་མཚམས་དེ་འདྲའི་ཅིག་ལ་བཞག་ན་ད་དེ་རིང་ཨོ་ཙི་ཚར་སོང་། ད་དེ་རིང་ང་ཚོ་གཙོ་བོ་ཆེ་ཤོས་དེ་སྦྱང་ཡ་དེ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ཨ་ནི་བརྒྱ་བྱིན་བྲམ་ཟེ་གི་གཟུགས་སུ་སྤྲུལ་པ་དེ་ལ་ཡང་རང་གི་ལུས་དེ་གས་བཏང་ཡོང་དུས་ཚོང་དཔོན་གྱི་བུ་མོ་དེ་གིས་ཨ་ནི་མཐོང་། དེ་མཐོང་ནས་ཨ་ནི་ཚུར་ཨ་ནི་དེའི་འགྲམ་ལ་ཡོང་ནས་སྐད་ཆ་དྲིས་ནས་ན། ཁྱོད་ཀྱིས་ཨ་ནི་རྦད་དེ་བྲམ་ཟེ་བརྩེ་བ་མེད་པ་དེ་ལ་ཡང་རང་གི་ལུས་རྩ་ཆེན་པོ་དེ་ག་ཅི་ནས་བཏང་གི་ཡོད་ཟེར་ནས་ལབ་ཡོང་དུས། དགེ་བའི་བཤེས་གཉེན་ཆེན་པོ་ལ་ཡང་བསྙེན་བཀུར་ཞུ་ཡག་གི་ཆེད་དུ་ཨ་ནི་འདི་བཏང་གི་ཡོད་ཟེར་ནས་ལབ། དེ་ནས་དགེ་བའི་བཤེས་གཉེན་དེ་ལ་ཡོན་ཏན་ཅི་འདྲ་བ་ཅིག་ཡོད་རེད་ཟེར་ནས་ལབ་ཡོང་དུས། དེ་འདྲ་བའི་ཡོན་ཏན་ད་དཔག་ཏུ་མེད་པ་དེ་གས་དེ་ཞུས། དེ་འདྲའི་གི་ཡོན་ཏན་དེ་འདྲས་ཅིག་ཡོད་པ་ཡིན་ན། དེ་འདྲ་བའི་དགེ་བའི་བཤེས་གཉེན་དེ་ལ་བསྙེན་བཀུར་བྱེད་ཡག་གི་ཆེད་དུ་ནོར་ཡོངས་རྫོགས་ངེད་ཀྱི་ནང་ནས་ཕུལ་གི་ཡིན། ཨ་ནི་ཁྱེད་ཀྱིས་ང་མཉམ་དུ་ཁྲིད་རོགས་གྱིས་ཟེར་ནས་ཞུས། དེ་ནས་བུ་མོ་དེ་གིས་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ནང་ལ་ཡང་ཚུར་ཁྲིད་ཕེབས་བྱས་ནས་ཕ་མ་གཉིས་ལ་ཡང་གནས་ཚུལ་དེ་གས་དེ་ཆ་ཚང་ཅིག་ཞུས། གནས་ཚུལ་དེ་ཆ་ཚང་ཅིག་ཞུས་ཚར་བའི་གཞུག་གུ་དེ་ལ་ཕ་མ་གཉིས་ཀྱིས་ཀྱང་མོས་མཐུན་གནང་ནས། མཐར་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་དང་ཚོང་དཔོན་གྱི་བུ་མོ་དང་འཁོར་གཡོག་བུ་མོ་500་དང་། ད་ནི་ཤིང་རྟ་500་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ལ་ཕུལ་ཡག་གི་རྦད་དེ་ནོར་རིན་པོ་ཆེ་སྣ་ཚོགས་ཀྱི་རྒྱན་གྱིས་བརྒྱན་ཏེ་གྲོང་ཁྱེར་སྤོས་ལྡན་གྱི་ཕྱོགས་དེ་ལ་ཡར་ཕེབས་པ་རེད། ཨོ་དེ་བར་དུ་སླེབས་ཡོད་རེད། ད་དེ་རིང་ཨོ་ཙི་ཚར་སོང་ཨ། ཨོ་དེ་འདྲའི་འདྲ་ཅིག་ནི་མ་ང་ཚོ་མཚམས་དེ་འདྲའི་ཅིག་ལ་དེ་རིང་མཚམས་བཞག་གི་ཡོད་རེད་པ། ཨ་ནི་ཡང་རྗེས་མ་དེ་ལ་མཇལ་ཡོང་། ཐུགས་རྗེ་ཆེ།